འོ་ལགས་སོ། དེ་ནས་གླང་དཀར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ། བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ལེའུ་11པ་གི་དོན་ཚན་བཞི་བ་དེ་རེད། ད་དོན་ཚན་གསུམ་པ་དེ་ནང་ལོགས་ནས་ང་ཚོས་ཨ་ནི་མན་ཇུའི་སྐབས་སུ། ད་ཅིག་ཡིག་ཆ་དེ་ཚོ་མན་ཇུའི་སྐབས་ཀྱི་ཡིག་ཆ་ད་ཅིག་ལས་དོན་བྱེད་ཕྱོགས་ཟེར་ཡ་དང་། ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་ཡིག་ཟེར་ཡ་ལ་སོགས་པ་དེ་འདྲ་ཡིག་ཆ་མང་བོ་དེ་ངོ་སྤྲོད་བྱེད་ཡ་དང་། དེ་ནས་མན་ཇུ་བཙན་རྒྱལ་གྱི་ཅིག་སོག་པོ་དང་ཤིན་ཅང་དང་། ས་ཆ་དེ་ཚོ་ལ་ནི་དེ་ཁྲིམས་ཀྱི་ངོ་བོ་ཡོད་པའི་ཨ་ནི། ད་ཅིག་ཁྲིམས་ཀྱི་མཆན་འགོད་དེ་འདྲ་བྱས་ཡོད་ཡ། ཁྲིམས་ཀྱི་ཡིག་ཆ་དེ་འདྲ་བྱས་ཡོད་ཡ་དེ་སྐོར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ། ད་བོད་ཀྱི་ལས་དོན་བྱེད་ཕྱོགས་སྐོར་གྱི་ཆིན་བཙན་རྒྱལ་གྱི་ད་ལྟ་གི་ད་ཅིག་འབྲེལ་ཡོད་ཀྱི་དོན་ཚན་དང་ཡིག་ཆ་གི་སྐོར་དེ་རེད། དེའི་ནང་ལོགས་ནས་དང་པོ་དེ་ཡིག་ཆ་དེའི་མིང་ལ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་ཡིག་ཆ་དེ་གི་རྒྱབ་ལྗོངས། ད་ཡིག་ཆ་འདི་ག་བ་ཡོད་ན་དེ་གཤམ་ནས་ཡོང་གི་རེད། ནི་དེ་དང་པོ་དེ་ཡིག་ཆ་འདི་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་ཡིག་ཆ་འདི་གི་གཞི་རྩ་གི་ཨ་ནི་ད་རྒྱབ་ལྗོངས་དེ་ངོ་སྤྲོད་བྱེད་ཡ་རེད་ཤག་དང་པོ་ད་གོང་གི་ལེའུ་བརྒྱད་པ་ནང་ལོགས་ཀྱི་ཨ་ནི་ལུང་འདྲེན་མང་པོ་ཅིག་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ག་ལི་ཧྥན་ཡོན་ཟེར་ཡ་ད་མན་ཇུའི་ལས་ཁུངས་དེ་གི་ལི་ཧྥན་ཡོན་གྱིས་བོད་ཀྱི་ལས་དོན་སྐོར་ལ་གཞི་འཛིན་ས་དང་བོད་ཀྱི་ལས་དོན་དང་འབྲེལ་ནས་ཨ་ནི་ཅིག་ག་རེ་ཟེར་ཡིག་ཆ་ཚད་གཞི་འཛིན་དགོས་ཡོད་ན་ཨ་ནི་ཁོ་གཞི་འཛིན་ས་དེ་ཨ་ནི་ག་རེ་ལུང་འདྲེན་བྱེད་ཀྱི་ཡོད་རེད་ཟེར་ན། གོང་མས་གཏན་འབེབས་གནང་བའི་ལི་ཧྥན་ཡོན་གྱི་རྒྱུན་སྲོལ་ཟེར་བ། དེའི་ནང་ལོགས་ལ་ད་ཡིག་ཆ་དེའི་ནང་ལོགས་ལ་ཨ་ནི་ད་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བ་གི་ཡིག་ཆ་དེ་ཡོད་རེད། ཨ་ནི་དེའི་ནང་ནས་ལུང་འདྲེན་བྱེད་ཀྱི་ཡོད་རེད། དེ་ལུང་འདྲེན་བྱེད་ཀྱི་ཡོད་རེད། ད་དེ་ལུང་འདྲེན་བྱས་ནས་ཨ་ནི་ཁོ་ཚོས་སྐད་ཆ་བཤད་བསྡད་ཡོད་རེད་ཟེར། ནམ་ཡང་ཁོ་རང་ཚོ་གི་ཅིག་ཡིག་ཆ་དེ་ལས་གཞན་སྒྲིག་ཡིག་དོན་ཚན་29ཞིག་ཡོད་པ་དང་། ཡང་ན་ད་སྒྲིག་ཡིག་དོན་ཚན་29ཟེར་ཡིག་ཆ་དེ་ཡོད་པ་དེ་ཨ་ནི་ཚད་གཞི་འཛིན་དགོས་ཡ་དང་། དེ་ལུང་འདྲེན་བྱེད་དགོས་ཡ་དང་། ཨ་ནི་དེ་ད་ག་རེ་ཟེར་དགོས་རེད། རྒྱ་ནག་དམར་ཤོག་གི་བྱེད་སྟངས་ནི་ད་ཁྲིམས་ཀྱི་གཞུང་ཡིག་ཡིན་ཟེར་གོ། ཁྲིམས་གཞུང་ཡིན་ཟེར་གོ་ར། ད་ཁྲིམས་གཞུང་ཡིན་ན་དེ་ལ་ཅིག་དམིགས་ཀྱི་ལྟ་ཙམ་བྱེད་དགོས་ཡ་ལ་སོགས་པ་རྩ་བ་ནས་ལོང་མི་འདུག་ཟེར་དེ་རེད། ཁ་བ། ལི་ཧྥན་ཡོན་གྱིས་གསལ་བོ་བྱས་ནས་ཨ་ནི་གསལ་བཤད་འགྲེལ་བཤད་རྒྱག་ཡ་ལ་ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བ་གི་ཡིག་ཆ་འདི་དོན་དམ་པའི་ཁྲིམས་སྲོལ་དེ་ཁྲིམས་ཀྱི་དོན་ཚན་ལྟ་བུའི་རྣམ་པ་དང་དམིགས་བསལ་དམིགས་ཡུལ་མིན་ཟེར། ད་ཁོ་རང་ཚོ་གིས་བཤད་ཡ་ལ་གསལ་བོ་ཅིག་འགྲེལ་བཤད་བརྒྱབ་ཡོད་རེད། ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་འདི་ཨ་ནི་ཁྲིམས་ཀྱི་ཡིག་ཆ་མིན་ཟེར། ད་དེའི་སྐོར་དེ་ལེའུ་བརྒྱད་པ་གི་དོན་ཚན་གཉིས་པའི་ནང་གསེས་གསུམ་པ་གི་ལུང་འདྲེན་དང་པོ་ནང་ལ་ཨ་ནི་གཟིགས་ན་དེ་གསལ་བོ་ཡོད་རེད། ངོ་མ་ངོ་སྤྲོད་བྱས་ཚར་རེད། ག་བ། ད་ཆིན་རྒྱལ་རབས་སྐབས་ཀྱི་གོང་མས་གཏན་འབེབས་གནང་བའི་ལི་ཧྥན་ཡོན་གྱི་སྲོལ་ཡིག་དང་། གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའུ་ཡི་སྲོལ་ཡིག་ཟེར་ཡ་འདི་ཚོ་ཚང་མ་ད་དེབ་ཀྱི་ནང་ནས་ཨ་ནི་སྲོལ་ཡིག་ཟེར་ཡ་འདི་ལ་བསྡུ་གི་ཡིན་ཟེར་ཞོར་དུ། ད་གང་ལྟར་ཀྱང་འདི་ཐེངས་མང་པོ་ཅིག་བསྐྱར་སྒྲིག་བྱས་ཡོད་རེད་ཟེར། ད་ད་ལྟ་ཡིན་ན་དཔེ་མཛོད་ཁང་མང་པོ་དང་ཨ་ནི་ད་ཡིག་ཆ་དེ་རྒྱུ་ཆ་ལོ་རྒྱུས་རྒྱུ་ཆ་གི་ད་གཏེར་མཛོད་ལ་སོགས་པ་ནང་ལོགས་ལ་ ད་1949གི་སྔོན་ལ་པར་སྐྲུན་བྱས་ནས་བྱས་པའི་ཨ་ནི་པར་གཞི་མ་འདྲ་བ་མང་པོ་ཉར་ཡོད་པ་རེད་ཟེར། དེ་ནས་འདི་སྒང་ལ་ད་ལོ་མང་པོ་ལ་ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ད་ཅིག་ཡིག་ཆ་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་མི་ཚང་མ་གི་ཅིག་ཡོངས་གྲགས་བྱས་ནས་ཨ་ནི་ཀློག་ཆོག་ཡ་དང་ལྟ་ཆོག་ཡ་གི་ཨ་ནི་དེབ་ཅིག་ཡོད་པ་དེ་ཨ་ནི་ད་ཡིད་བརྟན་གྱི་ཆོག་ཡ་ཅིག་རེད་ཟེར། ད་ཚན་པ་འདིའི་ནང་ལོགས་ནས་ང་ཚོས་ད་ལྟ་གི་འདི་གོང་མས་གཏན་འབེབས་གནང་བའི་ལི་ཧྥན་ཡོན་ཡི་སྲོལ་ཡིག་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ལུང་འདྲེན་དང་ཨ་ནི་དེའི་གི་ཨ་ནི་པར་གཞི་དང་ཨ་ནི་དེའི་ཤོག་གྲངས་ལ་སོགས་པ་ཨ་ནི་མར་ལུང་འདྲེན་བྱས་ནས་མར་དཔེ་མཚོན་དུ་འགོད་ཀྱི་ཡིན། དེའི་སྐོར་གྱི་པར་གཞི་ལ་སོགས་པ་ད་གལ་ཆེ་བ་ན་དེ་ཚོ་མར་ངོ་སྤྲོད་ཅིག་བྱེད་ཀྱི་ཡིན་ཟེར་དེ་རེད། ད་ལྟ་སུང་སིན་ཟེར་ཡ་ཁོ་རང་ཚོ་གི་གོང་མའི་བཀའ་ལྟར་བསྒྲིགས་པའི་གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའུ་ཡི་སྲོལ་ཡིག་ཀོང་ཞི་ཁྲི་ལོ་17། སྤྱི་ལོ་1891ལོ་ཨ་ནི་དེ་ལ་བཟོ་བཅོས་དང་ཨ་ནི་བསྐྱར་བཅོས་བྱས་པའི་གཞི་བྱེད་ཀྱི་ཡོད་དེ། ཨ་ནི་ཧྲང་ཧའེ་སློབ་གྲྭ་ཆེན་མོ་གི་ཁྲིམས་ཀྱི་སློབ་གླིང་གི་ཧྲང་ཧའེ་གྲོང་ཁྱེར་སྲིད་ཁྲིམས་དོ་དམ་ལས་བྱེད་སློབ་གླིང་གི་ཁྲིམས་ལུགས་རིག་པའི་དཔེ་མཛོད་ཟེར་ཡ། དཔེ་ཚོགས་ཟེར་ཡ་གང་ལྟར་ཁྲིམས་ལུགས་རིག་པའི་དཔེ་ཚོགས་ཟེར་ཡ་དེའི་ནང་ཡོད་པ། དེ་ནས་ཀྲང་རུན་ཀྲིན་དང་ལིའུ་ཡིན་ཆང་སོགས་ཀྱིས་ཨ་ནི་གཙོ་སྒྲིག་བྱས་པ་རེད། གཙོ་སྒྲིག་བྱས་པ། ཨ་ནི་ཐེན་ཅིན་གནའ་དཔེ་པར་སྐྲུན་ཁང་གིས་ཨ་ནི་སྤྱི་ལོ་1998ལོ་སྤྱི་ཟླ་12ནང་ལ་པར་སྐྲུན་བྱས། དེ་ནས་འདི་ལ་མཆན་གཅིག་བཀོད་འདུག་ད་མཆན་འདིའི་ནང་ལོགས་ལ། ཆིན་སྲིད་གཞུང་གི་སྤྱི་ལོ་1902གི་རྗེས་ནས་ད་གཟོད་ལི་ཧྥན་ཡོན་ཟེར་ཡ་དེ་ལི་ཧྥན་པུའུ་ར་བསྒྱུར་ར་རེད། ད་ཡིན་ན་ཡང་གོང་ནས་ང་ཚོས་བརྗོད་པའི་གོང་ནས་བཤད་ནོ་གི་ད་ལྟ་གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའུ་ཡི་ལི་ཧྥན་པུའུ་ཡི་ཁྲིམས་སྲོལ་ཡིག་ཟེར་ཡ་འདི། འདི་ཕྱི་ལོ་1891གི་ལོ་ནས་ད་བསྐྱར་བཅོས་བྱེད་རྒྱུ་དེ་འདྲ་ཅིག་རེད། བསྐྱར་བཅོས་བྱས་ནས་གཏན་ལ་ཕབ་རྒྱུ་པར་གཞི་ཅིག་རེད། ད་སྨྱུག་ཐོགས་པ་རྩོམ་པ་པོ་ཁོ་རང་གིས་ཧ་མ་གོ་ཡ་དེ་ག་རེ་རེད་ཟེར་ན། ཐེན་ཅིན་གནའ་དཔེ་པར་སྐྲུན་ཁང་གིས་ད་ལྟ་གི་པར་གཞི་འདིའི་གི་དེབ་ཀྱི་མིང་ལ། ད་ལྟ་གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའུ་གི་ལི་ཧྥན་པུའུ་ཡི་སྲོལ་ཡིག་ཟེར་བཞག་རེད། འདི་ག་འདྲ་བྱས་འགྱུར་བ་བཏང་ན་ཟེར་གོ་རེད། རྒྱུ་མཚན་ག་རེ་ཡིན་ན་ད་འདི་དོན་དག་རྡོག་རྡོག་དེ་རེད། ཆིན་སྲིད་གཞུང་གི་ལི་ཧྥན་ཡོན་ཟེར་ཡ་འདི་གི་མིང་འདི་ཕྱི་ལོ་1902བར་དུ་ལི་ཧྥན་ཡོན་ཟེར་ཡ་འདི་བེད་སྤྱོད་བྱས་ཡོད་རེད། ལི་ཧྥན་པུའུ་ཟེར་ཡ་དེ་ཕྱི་ལོ་1902གི་རྗེས་ནས་ད་གཟོད་མིང་འདི་འགྱུར་བ་གཏང་རྒྱུ་རེད། དེ་ནས་འདི་སྒང་ལ་ད་ལྟ་ཐེན་ཅིན་གནའ་དཔེ་པར་སྐྲུན་ཁང་གི་ཕྱི་ལོ་1891ལོ་གི་གོང་མས་གཏན་འབེབས་གནང་བའི་ལི་ཧྥན་ཡོན་གྱི་སྲོལ་ཡིག་ཟེར་ཡ་འདི་གི་མིང་འདི་པར་སྐྲུན་བྱེད་དུས་སྒང་ལ་ལི་ཧྥན་པུའུ་ཟེར་བསྒྱུར་ཡ་འདི་ག་འདྲ་བྱས་བསྒྱུར་ཡ་ཡིན་ན་ཨ་ནི་རྩོམ་པ་པོ་གིས་ཤེས་མ་སོང་ཟེར་གི་འདུག་ད་གཉིས་པ་དེ། ད་ལྟ་རེའུ་མིག་4.11སི་གི་ནང་ལོགས་ནས་ད་ལྟ་ད་གོང་མས་གཏན་འབེབས་གནང་བའི་ལི་ཧྥན་ཡོན་གྱི་ཨ་ནི་སྲོལ་ཡིག་ཟེར་ཡ་འདི་གི་དཀར་ཆག་བཀོད་ཡོད་ཟེར། འདིའི་རེའུ་མིག་འདིའི་ནང་ནས་ད་ག་རེ་བསྟན་ཡོད་རེད་ཟེར་ན། བམ་པོ་དང་པོ་ནས་བམ་པོ་60བར་དུ། གི་བརྗོད་བྱ་དེ་ཨ་ནི་སོག་པོའི་ས་ཁུལ་གི་སོག་པོའི་ས་ཁུལ་གི་གནད་དོན་ཐག་གཅོད་བྱེད་ཡ་གི་ སོག་པོ་གི་ཁྲིམས་སྲོལ་ལ་སོགས་པ་ནི་དེ་རེད། དེའི་རྗེས་ཀྱི་བམ་པོ་61ནས་62དེ་ད་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཨ་ནི་ཡིག་ཆ་འདི་རེད། བརྗོད་བྱ་འདི་རེད། བམ་པོ་63དེ་ཨུ་རུ་སུ་གི་ཨ་ནི་དོན་ཆེན་དཔེ་མཚོན་ཟེར་བ་གི་ཨ་ནི་ཡིག་ཆ་དེ་རེད། གལ་ཏེ་གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའི་སྲོལ་ཡིག་ནང་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བའི་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་པ་མཚོན་ན། ད་སྲོལ་ཡིག་ཟེར་བ་དེའི་ནང་དུ་ཨུ་རུ་སུ་གི་དོན་ཆེན་དཔེ་མཚོན་ཟེར་བ་ཡོད། དེ་ཡོད་གི། དེ་ཡིན་པའི་ཆ་ནས། ད་ཆིན་སྲིད་གཞུང་ལ་ཨ་ནི་ཆིན་བཙན་རྒྱལ་ལ་བལྟས་ན་ཨུ་རུ་སུ་གི་བདག་དབང་ཡང་ཡོད་པ་རེད་དམ་ཟེར། ད་དེ་དོགས་པ་དེ་རེད། ད་དོན་དངོས་སུ་དེབ་འདི་གི་ཨ་ནི་བམ་པོ་གསུམ་པ་གི་ནང་ལོགས་ནས་ཐེངས་མང་པོ་ལ་ང་ཚོ་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ལི་ཧྥན་ཡོན་ཟེར་ཡ་འདི་གི་དེ་ངོ་མ་ཡིན་ན་ནི་ཁོ་རང་གི་ད་ལྟ་གི་ཝེ་ཧྥན་ཟེར་ཡ་ད། ཞི་ཧྥན་ཟེར་ཡ་གི་ཨ་ནི་ད་དེའི་ནང་ལོགས་ཞི་ཧྥན་ཟེར་ཡ་གི་དེའི་ནང་ལོགས་ལ་ཨ་ནི་ཨུ་རུ་སུ་དང་དབྱིན་ཇི་དང་བོད་ལ་སོགས་པ་ཡོད་པའི་ཨ་ནི་ད་ཝེ་ཧྥན་ཟེར་ཡ་འདི་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ལས་དོན་ལ་ཨ་ནི་འགན་འཁུར་མྱོང་ཡོད་པ་རེད། དེ་འདྲ་ལས་དོན་སྒྲུབ་མྱོང་ཡོད་པ་རེད། ཨ་ནི་ཆིན་བཙན་རྒྱལ་གྱི་ཨ་ནི་ད་ཅིག་ལངས་ཕྱོགས་གསལ་བོ་དེ་ག་རེ་རེད་ན། ཆིན་བཙན་རྒྱལ་ལ་ཨ་ནི་ག་རེ་ཟེར་དགོས་རེད། ཆིན་བཙན་རྒྱལ་ལ་དམག་བརྒྱབ་ནས་ཕམ་གི་མ་བཅུག་ཕམ་གི་བཅུག་མ་མྱོང་བའི་རྒྱལ་ཁབ་དེ་ཚོ། ཚང་མ་ལ་ཨ་ནི་ཆིན་བཙན་རྒྱལ་གྱི་ངོས་ནས་ད་ལྟ་གི་ཞི་ཧྥན་ཟེར་ཡ་ཝེ་ཧྥན་ཟེར་ཡ། ཡང་ན་གཏན་འབེབས་རྒྱལ་ཁབ། གཏན་འབེབས་བྱེད་ཀྱི་ཡོད་ཡ་རྒྱལ་ཁབ་ཟེར་ཡ་དེ་འདྲ་གི་མིང་བརྗེ་ཆོག་གི་ཡོད་རེད་ཟེར། ད་དབྱིན་ཇི་ལྟ་བུ་མཚོན་ན་ཡང་ཉལ་ཐ་དམག་འཁྲུག་གི་རྗེས་ནས། ད་གཟོད་ཨ་ནི་ད་དཔེ་དེ་ཞུ་བ་ཕུལ་ནས་ཨ་ནི་ཞི་མོལ་བྱེད་ཡ་དང་འགྱོད་བཤགས་བྱེད་ཡ་དང་ཨ་ནི་མགོ་བཏགས་ཡ་ལ་སོགས་པ་ཟེར་ཨ་ནི་དེ་འདྲ་བྱས་ཡོད་རེད། ད་བམ་པོ་གསུམ་པ་གི་ལེའུ་དང་པོ་གི་ནང་གསེས་གསུམ་པ་ནང་ལོགས་ལ་ང་ཚོས་དེ་ངོ་སྤྲོད་བྱས་ཚར་རེད། འདིའི་རིགས་འདི་ཨ་ནི་ད་སྐབས་དེ་གི་ཨ་ནི་ཆིན་བཙན་རྒྱལ་གྱི་གཞུང་ཡིག་ནང་ལོགས་ལ་ཨ་ནི་ཡོད་རེད། ད་དམག་འཁྲུག་ཉལ་ཐ་དམག་འཁྲུག་གི་རྗེས་ནས་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱི་མན་ཇུ་བཙན་རྒྱལ་ལ་དམག་བརྒྱབ་ནས་ཕམ་གི་བཅུག་ཡོད་ཙང་། ད་དབྱིན་ཇི་རྒྱལ་ཁབ་དེ་ཝེ་ཧྥན་ཟེར་ཡ་དང་ཝེ་ཡི་ཟེར་ཡ། ཞི་ཧྥན་ཞི་ཡི་ཟེར་ཡ་ལ་སོགས་པ་དེ་ཚོའི་ནང་ལོགས་ནས་དེ་ཚོ་ལས་ཨ་ནི་གོ་གནས་འཕར་ནས། ད་གཟོད་རྒྱལ་ཁབ་ཟེར་ཡ། མན་ཇུ་རྒྱལ་ཁབ་དང་འདྲ་མཚུངས་ཡིན་པའི་རྒྱལ་ཁབ་ཅིག་གི་འདྲ་མཉམ་གྱི་ཨ་ནི་ཕྱི་རྒྱལ་ཁབ་ཅིག་ཆགས་རེད། དེ་བར་དུ་ད་ནི་ཁོ་རང་ལ་དབྱིན་ཇི་ལྟ་བུ་མཚོན་ན་ལ་བོད་དང་ཨུ་རུ་སུ་དང་འདི་ཚོ་གཅིག་པ་ཡིན་ཡ་གི་ཨ་ནི་ད་ལྟ་གི་ད་ཝེ་ཧྥན་ཟེར་ཡ་དང་ཝེ་ཡི་ཟེར་ཡ་ད་གང་ལྟར་ཀྱང་དེ་འདྲ་གི་སྡེ་ཚན་དེའི་ནང་ལ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་གཙོ་བོ་དེ་སོག་པོའི་དབང་སྒྱུར་བྱེད་ཆེད་ནས་ད་རྩོམ་སྒྲིག་བྱས་པའི་སྲོལ་ཡིག་གི་ནང་གི་བརྗོད་བྱ་ཆ་ཤས་ཉུང་ཉུང་ཞིག་ད་བོད་ཀྱི་ཁྲིམས་དང་ལམ་ལུགས་དང་ཨུ་རུ་སུའི་དོན་ཆེན་དཔེ་མཚོན་ལ་སོགས་པ་དེ་ཚོ་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ག་བ་ཨུ་རུ་སུ་དང་བོད་ཞི་ཧྥན་ཟེར་ཡ་འདི། འདི་གཉིས་ད་ཨུ་རུ་སུ་དང་བོད་ཟེར་བའི་བོད་ཞི་ཧྥན་ཡིན་པ་རྒྱལ་ཁབ་འདི་གཉིས་ལ་ལས་དོན་ཅུང་ཙམ་ཡང་མང་པོ་ཡོད་པ། དེ་ནས་ཨུ་རུ་སུ་དང་ཨ་ནི་བོད་ནི་ཨ་ནི་ད་ཁོ་རང་ཚོའི་སྡེ་ཚན་ཟེར་ན་འདྲ། རིགས་འདྲ་བོ་ཟེར་ན་གཅིག་པ་ཡིན་པ། རིགས་དེ་ག་རེ་རེད་ན་ཞི་ཧྥན་ཟེར་ཡ་དང་ཝེ་ཧྥན་ཟེར་ཡ་དེ་རེད་ཟེར་ཏེ། དེ་ནས་ད་ང་ རེའུ་མིག་དེ་4.11སོས། གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའུ་ཡི་སྲོལ་ཡིག་གི་དཀར་ཆག་ཟེར་དེ་རེད། ད་དེའི་དཀར་ཆག་ནང་ལོགས་ནས་དེ་ཡོང་དུས་སྒང་ལ། སྤྱི་སྲོལ་འདི་མར་བང་སྒྲིག་ཡོང་དུས་སྒང་ལ་ད་ད་ལྟ་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་དཀར་ཆག་དེ་རེད། དང་པོ་དེ་ལ་ནི་སྤྱི་སྲོལ་ཟེར་ཡ་སྤྱི་སྲོལ་ཟེར་ཡ་སྟོད་ཆ་དང་སྨད་ཆ། དེ་རྗེས་ནས་བམ་པོ་དང་པོ་ནས་ད་བམ་པོ་གསུམ་པ། བམ་པོ་དང་པོ་ལྟ་བུ་མཚོན་ན་ཨ་ནི་མདའ་ཚན་གྱི་ད་ལྟ་ཡུལ་ཕྱོགས། གཉིས་པ་ལྟ་བུ་མཚོན་ན་དཔོན་གནས་དང་ཕོགས་ཚད། ད་དཔོན་གནས་གོ་གནས་དང་ཨ་ནི་ཕོགས་ཀྱི་གོ་གནས་དང་མཐུན་པའི་ཨ་ནི་ཕོགས་ག་ཚོད་ཁྲིད་དགོས་ནི་དེ། བམ་པོ་གསུམ་པ་དེ་དཔོན་གནས་རྒྱུན་འཛིན་གྱི་སྟོད་ཆ་ལ་སོགས་པ་དེ་འདྲ། ད་བམ་པོ་50ཐམ་པ་འདི་ནས་མིང་བསྡུས་པ་རུ་ད་ཨ་ནི་ད་བརྗོད་བྱ་པོ་དང་འབྲེལ་བ་མེད་ཙང་ཨ་ནི་ཁོ་བསྡུས་ཡས་རེད། དེ་ནས་བམ་པོ་55དེ། ཉེས་པ་སྣ་ཚོགས་ད་ཁྲིམས་འགལ་བྱེད་མཁན་གྱི་འདི་དེ་འདྲ་གི་སྐོར། དེ་ནས་བམ་པོ་56དེ། བླ་མའི་དཔེ་མཚོན། བླ་མའི་དོན་ཆེན་གྱི་དཔེ་མཚོན་དང་པོ་ནས་དང་པོ་དེ་ནས་མར་ད་གཉིས་པ་གསུམ་པ་བཞི་བ་ལྔ་པ། བམ་པོ་60ཐམ་པ་བར་དུ་རེད་འདུག་དེ་ནས་བམ་པོ་61ད། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་སྟོད་ཆ་དང་། 62པ་དེ་བོད་ཀྱི་ཁྲིམས་དང་ལམ་ལུགས་སྨད་ཆ་རེད་ཤག་དེ་ནས་བམ་པོ་63དེ་ཨུ་རུ་སུ་གི་ཨུ་རུ་སུ་དོན་ཆེན་དཔེ་མཚོན་ཟེར་ཡ་དེ་རེད་ཤག་དེ་ནས་བམ་པོ་64པ་དེ་ད་ཞལ་འདེབས་ཕུལ་ཡ་ལ་སོགས་ཨ་ནི་དེ་འདྲ་བརྗོད་གཞི་རེད་ཟེར། ད་འདི་དེབ་ཡིན་གྱི་དཀར་ཆག་ནང་དེ་མ་མདོར་བསྡུས་བཀོད་པ་དེ་རེད། དེ་ནས་ད་དོན་ཚན་གཉིས་པ་ནང་ལོགས་ནས་ཨ་ནི་ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་འདིའི་ནང་ལོགས་ནས་ཨ་ནི་ད་དོན་ཚན་ཁ་ཤས་ཅིག་ལུང་འདྲེན་བྱེད་ཡ་དེ་རེད། ད་གོང་གི་ལེའུ་བརྒྱད་པ་གི་དོན་ཚན་གཉིས་པའི་ནང་གསེས་དྲུག་པ་གི་ལུང་འདྲེན་ལྔ་པ་ནང་ནས་ག་རེ་བསྟན་ཡོད་རེད་ཟེར་ན། སྤྱི་ལོ་1891གི་སྐབས་སུ་ཨ་ནི་བསྐྱར་བཅོས་བྱེད་རྒྱུ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ། འདིའི་ནང་ལོགས་ལ་ཨ་ནི་ད་ལྟ་ག་རེ་བྱས་ཡོད་རེད་ཟེར་ན། བོད་སྡོད་བློན་ཆེན་གྱིས་བོད་གཞུང་གི་ཡོང་འབབ་དང་འགྲོ་སོང་ལ་ཨ་ནི་བརྟག་དཔྱད་བྱེད་ཀྱི་ཡོད་ཟེར་ཡ་དེ་འདྲ་གི་ཚིག་ཅིག་བེད་སྤྱོད་བྱས་ཡོད་རེད། གཏོང་ལེན་ལ་ཞིབ་བཤེར་བྱེད་ཀྱི་ཡོད་པ། དེའི་གི་ག་རེ་བདེན་དཔང་བྱས་རེད་ཟེར་ན། ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་ཡིག་ཆ་འདི་ཡང་ཨ་ནི་ཡིག་ཆ་ད་ཨ་ནི་ཕྱིའི་རྣམ་པ་ཅན་ལས་ཨ་ནི་ཁོག་སྟོང་ཡིན་པ། རྣམ་པ་ཅན་མ་གཏོགས་ཁོ་དོན་དངོས་ཀྱི་ལག་བསྟར་བྱེད་ཀྱི་མེད་ཡ་གི་ཨ་ནི་ཡིག་ཆ་ཁོག་སྟོང་ཅིག་ཡིན་པ་ཨ་ནི་བདེན་དཔང་བྱས་ཡོད་རེད། ད་གཤམ་དུ་ཡང་བསྐྱར་ང་ཚོས་དཔེ་མཚོན་གཉིས་བཀོད་ཀྱི་ཡིན་ཟེར། ལུང་འདྲེན་10པ་དང་ལུང་འདྲེན་11རེད། ལུང་འདྲེན་10པ། ལུང་འདྲེན་10པ་ཨེ། ཡིག་ཚང་གི་ཡོང་ཁུངས་དེ་གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའུ་ཡི་སྲོལ་ཡིག་བོད་ཀྱི་ཁྲིམས་དང་ལམ་ལུགས། སྤྱི་ལོ་1891ལོའི་པར་གཞི། ཤོག་གྲངས་454། ད་འདིའི་ནང་ལོགས་ནས་ཧྥན་དམག་གི་གོ་ལག་གཏན་འབེབས་ཟེར། ད་ཧྥན་དམག་ཟེར་ཡ་བོད་ཀྱི་དམག་གི་ཨ་ནི་གོ་ལག་གི་སྐོར་ལ་གཏན་འབེབས་ཟེར། ཧྥན་དམག་3000། དམག་1000གི་ཕྱེད་ཀར་ཨ་ནི་རྫས་མདའ། ད་མཚོན་ཆ་ག་རེ་བེད་སྤྱོད་ཆོག་ན་དེ་རེད། རྫས་མདའ་སྐད་དེ་མེ་མདའ་གི་རིགས་ཅིག་རེད། ལྷག་མ་བཅུ་ཆའི་གསུམ་ལ་མདའ་གཞུ། མདའ་དང་གཞུ། བཅུ་ཆའི་གཉིས་ལ་གྲི་དང་མདུང་། རྫས་མདའ་གྲི་དང་མདུང་སོགས་དགོས་པ་ཞྭ་དམར་བ་སོགས་ཀྱི་རྒྱུ་ནོར་གཞུང་བཞེས་བྱས་པ་དང་། དབུས་གཙང་གཉིས་ཀྱི་དགོན་པ་ཆེ་ཆུང་ནང་གཉེར་བའི་གོ་ལག་དབྱེ་བགོ་བྱེད་དགོས། མདའ་གཞུ་དགོས་པ་ཧྥན་དམངས་ཀྱི་སྲོལ་རྒྱུན་ལྟར་ཤིང་གཞུ་སྨྱུག་མདའ་གྲ་སྒྲིག་བྱེད་དགོས། ད་འདི་ལི་ཧྥན་ཡན་ནང་ལོགས་ཀྱི་ཨ་ནི་ད་གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའུ་ཡི་སྲོལ་ཡིག་ཟེར་ཡ་དེའི་ནང་ལོགས་ཀྱི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེའི་གི་ ཨ་ནི་བརྗོད་བྱ་རེད། དེའི་ནང་ལོགས་ཀྱི་བརྗོད་བྱ་ད་བོད་ཀྱི་དམག་ལ་མཚོན་གོ་ལག་ག་རེ་དགོས་ན་ཁོ་ཚོས་གཏན་འབེབས་བྱེད་ཡ་དེ་རེད། ད་འདི་ཕྱི་ལོ་1891གི་སྐབས་དུ་པར་གཞི་རེད། ཨ་ནི་དེའི་སྐབས་ཀྱི་ཡིག་ཆ་རེད། ད་དེའི་ནང་ལ་ཅིག་བརྗོད་བྱ་དེ་ཚོ་གད་མོ་ཤོར་དགོས་ཡ་འདྲ་བོ་ཅིག་རེད་འདུག་བ། འོ་ཡ། ད་དེ་བརྗོད་བྱ་དེ་རེད། ད་དེ་ལ་བརྗོད་བྱ་དེ་ལ་ཨ་ནི་རྩོམ་པ་པོ་དབྱེ་ཞིབ་བྱེད་ཡ་དེ་དོན་ཚན་བཞི་ཅིག་འདུག་ད་ཞྭ་དམར་བ་གི་སོགས་ཀྱི་རྒྱུ་ནོར་གཞུང་བཞེས་གནང་དགོས་ནོ་དོན་ཚན་དེ་ཕྱི་ལོ་1792གི་དོན་དག་རེད་ཟེར། དེ་ང་ཚོ་བམ་པོ་བཞི་བ་གི་ལེའུ་6 པའི་དོན་ཚན་བཞི་བ་གི་ནང་གསེས་བཞི་བ་ནང་ལོགས་ན་ཨ་ནི་ང་ཚོ་ངོ་སྤྲོད་བྱས་ཚར་རེད། ད་ཅིག་ལོ་100གི་སྔོན་ལ་རེད། ཕྱི་ལོ་1891ཡིན་ན་ཨ་ནི་ལོ་100འགོར་སོང་བ་རེད། ད་ཞྭ་དམར་བ་གི་ཨ་ནི་ཞྭ་དམར་བ་གི་རྒྱུ་ནོར་དང་ཉར་བའི་གོ་ལག་ཟེར། ཨ་ནི་ཚིག་དེ་གོ་ལག་ད་མཚོན་ཆ་སྐོར་དེ་ཅིག་བཤད་ཡོད་རེད་དེ། ཨ་ནི་དེའི་དཔེ་དེ་ལོ་100གི་རྗེས་ནས་ད་ལྟ་ད་རུང་ལྷག་ཡོད་ཡ་དང་ད་ལྟ་གནས་ཡོད་ཡ། ཨ་ནི་དེ་མ་ཚད་གནས་ཡོད་ཡ་དེ་བོད་དམག་གི་དགོས་མཁོ་སྒྲུབ་ཡ། ཨ་ནི་བོད་དམག་ལ་ཨ་ནི་བགོ་བཤའ་རྒྱག་ཡ་དེ་འདྲ་ཅིག་ཡོང་གི་རེད་པས་ཟེར་དོགས་འདྲི་རེད། ད་སྐབས་དེ་གི་གནའ་རྫས་དེ་ཚོ་བེད་སྤྱོད་ཡོད་པ་རེད་པས་ཟེར་དེ་རེད། གཉིས་པ། དེ་བཞིན་དུ་ཨ་ནི་ཕྱི་ལོ་1891གི་སྐབས་སུ། རྫས་མདའ་དང་གྲི་དང་མདུང་སོགས་དགོས་པ། ད་རུང་དབུས་གཙང་གཉིས་ཀྱི་དགོན་པ་ཆེ་ཆུང་ནང་ཉར་བའི་གོ་ལག་དབྱེ་བགོ་བྱེད་དགོས་ཟེར། འོ་ད་དེ་རེད། དེའི་སྐབས་སུ་ནི་ད་ཕྱི་ལོ་1891གི་སྐབས་སུ་ད་ལྟ་ད་ང་ཅིག་བོད་ཀྱི་དམག་ལ་ད་ལྟ་གི་རྫས་མདའ་ཟེར་ཡ་དང་ད་མདུང་དང་གྲི་ལ་སོགས་པ། དེ་ནས་ད་དབུས་དང་གཙང་གི་དགོན་པ་དེ་ཚོའི་ནང་ལོགས་ལ་ཉར་ཡོད་ཡ་གི་ད་གོ་ལག་མཚོན་ཆ་དེ་ཚོ་བགོ་བཤའ་རྒྱག་གི་ཡིན་ཟེར། དེ་འདྲ་གི་དུས་ཚོད་དེ་ལ་ད་ཕྱི་ལོ་1891གི་སྐབས་སུ་ད་ལྟ་ད་ང་ད་མདའ་དང་མདུང་དང་ཨ་ནི་དེ་ནས་དགོན་པ་ནང་ལོགས་ལ་ཉར། ད་འདི་ཅིག་རྒྱ་ཟེར་ཡ་འདི་ལ་འདི་གི་ཤུགས་རྐྱེན་འདི་ཞེ་པོ་འདུག་བ། ད་ང་ཚོ་དགོན་པ་ནང་ལོགས་ལ་མགོན་ཁང་དང་དེ་ཚོ་ནང་ལོགས་ལ་མཚོན་ཆ་ཉར་ཡོད་ཡ་དེ་དཔེ་དེ། ད་མན་ཇུའི་སྐབས་ནས་དེ་ལ་མན་ཇུའི་སྐབས་ནས་དེ་ལ་དོ་སྣང་ཟེར་ན་འདྲ། དེ་ལ་ཅིག་དངོས་གནས་ཅིག་ག་རེ་ཟེར་དགོས་རེད། དེ་ཅིག་མཚོན་ཆ་འདྲ་བོ་ཡིན་ཡ་བརྩི་གི་འདུག་བ། ད་2008གི་ལོ་རྒྱ་ནག་དམར་ཤོག་གི་ག་འདྲ་ཟེར་སོང་། ད་ང་ཚོ་དགོན་པ་དེ་ཚོ་ནང་ལོགས་གི་མདའ་མདུང་གྲི་གསུམ་ལ་སོགས་པ་ཅིག་ཡ་མགོན་ཁང་ལ་བཙུགས་ཡོད་ཀྱི་དེ་ཚོ་མར་བླངས་ནས་ད་དེ་དཔེ་དེ་བཙན་བྱོལ་ཁ་བྲལ་པ་ཚོས་བེད་སྤྱོད་བྱེད་ཡ་དང་ཁ་བྲལ་བྱེད་ཡ་གི་མཚོན་ཆ་རེད་ཟེར། ད་ཁྱབ་བསྒྲགས་ད་ཞེ་པོ་བྱེད་ཡ་རེད་བ། ད་འདི་ལྟར་ཡོང་དུས་ང་ལ་རྒྱ་ནག་དམར་ཤོག་གི་ལས་ཀ་ལས་སྟངས་མང་པོ་ཅིག་མན་ཇུའི་གི་ད་ཅིག་ཁོ་རང་ཚོ་སྐད་ཆ་བཤད་སྟངས་ན་བཀས་བཀོད་རྒྱུད་འཛིན་གི་ད་ཅིག་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་རྙིང་པ་བཞི་གི་ནང་ནས་བརྩིས་ནས་རྩ་མེད་བཟོས་ཚར་རྒྱུ་ཚང་མ་ཁོ་རང་ཚོ་བེད་སྤྱོད་བྱས་ནས་སོ་སོ་གི་ཆབ་སྲིད་གི་དགོས་མཁོ་ལ་ཞབས་ཞུ་བྱེད་ཀྱི་འདུག་བ། ད་ཅིག་ང་ཚོ་དགོན་པ་ནང་ལོགས་ལ་ཉར་ཡོད་ཡ་མགོན་ཁང་གི་མཚོན་ཆ་དེ་ཚོ་ཅིག་ལོ་100གི་སྔོན་གྱི་མཚོན་ཆ་དེ་ཚོ་ཅིག་ད་ལོ་100གི་རྗེས་ནས་བེད་སྤྱོད་བྱེད་ཡ་ཡོད་རེད་པས། ད་དེ་ཚོ་རེད་བ། ད་གང་ལྟར་ཀྱང་རྒྱ་ཟེར་ཡ་ན་འདྲ། ད་མན་ཇུ་ཅིག་ད་སྐད་དོར་རྩ་བའི་མན་ཇུ་གི་རིག་གཞུང་ཤུགས་ཆེ་ཤོས་ད་ལྷག་པར་དུ་ཕྱི་ལོ་1890ནང་ལོགས་ལ་ད་རྒྱ་གི་ཤུགས་ཆེན་པོ་ཐེབས་ཡོད་རེད་བ། ད་རྒྱ་གི་བསམ་བློ་འདི་འདྲ་རེད། ད་དགོན་པ་ནང་གི་མགོན་ཁང་གི་མཚོན་ཆ་ན་མདའ་མདུང་ལ་སོགས་པ་ཁྲབ་རྨོག་ལ་སོགས་པ་ཉར་ཡོད་ཡ་དེ་ཚོ་ད་ཁོ་རང་ཚོ་གི་དེ་ཅིག་ཞེ་པོ་མཚོན་ཆ་ཡིན་པ་དང་། ཨ་ནི་དེ་ཚོ་ད་བོད་དམག་ལ་སྤྲད་ནས་ཨ་ནི་བགོ་བཤའ་རྒྱག་གི་ཡིན་ཟེར་གི་འདུག་བ། ད་དེ་ཚོ་གད་མོ་ཤོར་དགོས་ཡ་དེ་འདྲ་གནས་སྟངས་རེད་འདུག་བ། ད་འདི་ཁྲིམས་ཀྱི་གཞུང་ཁྲིམས་ཀྱི་ཡིག་ཆ་ཟིག་ད་འགྲོ་ས་རེད་བས། དེ་རེད། དེ་མ་ཚད་ད། དབུས་དང་གཙང་གི་བོད་ཀྱི་དགོན་པ་ཆེ་ཆུང་ནང་ལོགས་ནས་ད་ལྟ་མཚོན་ཆ་དེ་ཚོ་ལེན་དགོས་ཟེར་ཡ་དེ་ལོ་རྟག་པར་ལེན་དགོས་པ་རེད་པས། ཨ་ནི་ག་འདྲ་བྱས་ལེན་དགོས་རེད། ད་དེ་ལོ་རྟག་པར་ཐེངས་མ་གཅིག་ལེན་དགོས་རེད་ག་རེ་རེད། ཡང་དོགས་འདྲི། ད་དེ་གནས་ལུགས་དང་མ་མཐུན་པའི་སྐད་ཆ་རེད་བ་ཟེར་དོགས་འདྲི་གཅིག་འདུག་བ། ཡང་ན་ཨ་ནི་ལོ་100གི་རྗེས་ནས་ལོ་100རེ་གི་མཚམས་ནས་ཨ་ནི་ཐེངས་མ་གཅིག་ལེན་དགོས་རེད་པས། དེ་རེད། ཡང་ན་ལོ་ད་ལོ་ག་ཚོད་ནང་ནས་ཐེངས་མ་གཅིག་ལེན་དགོས་པ་རེད། དེ་གསལ་བོ་མི་འདུག་ཁྲིམས་ཡིག་ཡིན་ཟེར་བ། ཁྲིམས་ཀྱི་ཡི་གེ་ཡིན་ཟེར་ཡ་འདི་ཚོ་ལ་མ་མཐའ་ཚིག་གི་གོ་དོན་ལ་ཡང་གོ་བ་ལེན་མི་ཐུབ་པ། གསལ་བོ་མེད་ཡ། གནས་ལུགས་དང་མི་མཐུན་མིན། ཡང་ན་ལག་བསྟར་བྱེད་ཐུབ་མིན། ད་ཅིག་འདི་འདྲ་གི་ཅིག་ཚིག་གི་ངོས་ནས་གོ་བ་ལེན་མི་ཐུབ་པ་དེ་འདྲ་གི་ཁྲིམས་ཅིག་ད་ཅིག་གནས་ལུགས་དང་མཐུན་མིན། ད་ནང་བཞིན་ལག་བསྟར་བྱས་ཡོད་མེད་དེ་ཚོ། བྱེད་ཐུབ་མིན་དང་ལག་བསྟར་བྱས་ཡོད་མེད་དེ་ཚོ་ད་ང་ཚོ་བཤད་མ་དགོས་པ་ཅིག་རེད། ད་འདི་ལྟ་བུའི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། གཞུང་ཚིག་གི་སྒོ་ནས་ཨ་ནི་ཁོ་གོ་བ་ལེན་མི་ཐུབ་ཡ་འདི་འདྲ་གི་ཁྲིམས་ཅིག་ལག་བསྟར་བྱེད་ཐུབ་ཀྱི་རེད་པས། ད་འདི་ལྟ་བུའི་དོན་དངོས་སུ་འདི་ག་རེ་རེད་ཟེར་ན། གསལ་བོ་བྱས་འདི་ག་རེ་རེད་ཟེར་ན། ཨ་ནི་དེ་ངོ་མ་གི་ཡི་གེ་ནང་བྲིས་ཡོད་རྒྱུ་དེ་ཚོ་ཨ་ནི་རྗེས་མ་གི་མ་ཅིག་ག་རེ་ཟེར་དགོས་རེད། མ་བཤུས་ནས། མི་རེ་ངོ་མ་གི་བྲིས་རྒྱུ་དེ་མ་བཤུས་བསྐྱར་བཤུ་བྱེད་རྒྱུ་ཅིག་མ་གཏོགས། དེ་ལ་ཅིག་དོན་དངོས་ཀྱི་ལག་བསྟར་བྱས་ཡོད་པ་དང་། དེ་དངོས་ཡོད་གནས་ཚུལ་ཡིན་པ་ལ་སོགས་པ། དེ་ཅིག་གནས་ལུགས་དང་མཐུན་མིན་ལ་སོགས་པ་ཨ་ནི་ཁོ་རང་ཚོ་བསམ་བློ་ཁོ་རང་གཏོང་གི་ཡོད་པ་མ་རེད། དེ་ཡ་མེད་ཁོ་རང་བཏང་བཞག་སོགས་རེད་ཟེར་དེ་རེད། ད་23པ། གལ་ཏེ་ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་འདི་ངོ་མ་ཡིན་ན། འདིའི་ནང་ལོགས་ཀྱི་བརྗོད་བྱ་དེ་ཚོ་ངོ་མ་ཡིན་ན། ད་སྤྱི་ལོ་1891གི་སྐབས་སུ་ཨ་ནི་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་དེའི་གི་ད་བོད་ཀྱི་ཧྥན་དམག་ད་བོད་དམག་ལ་ཨ་ནི་གོ་ལག་གཏན་འབེབས་བྱས་པའི་སྐབས་སུ། ཨ་ནི་གོང་ནས་ང་ཚོས་ཞུས་པ་ནང་བཞིན་ཕྱི་ལོ་1792གི་སྐབས་ཀྱི་ཨ་ནི་ཤིང་གི་མདའ་དང་སྨྱུག་མ་གི་གཞུ་ལ་སོགས་པ་དེ་འདྲ་ཡིན་ན། ད་འདི་ག་རེ་བདེན་དཔང་བྱས་པ་རེད་ཟེར་ན། ད་ཧྥན་ཟེར་ཡ་འདི་ད་བོད་པ་ངེས་པར་དུ་འདི་ལྟ་བུའི་སོ་སོ་ལ་བདག་པོ་རྒྱག་མཁན་གྱི་རྒྱལ་ཁབ་དེ་ཨ་ནི་མཆིལ་མ་དོར་བ་ནང་བཞིན་ཨ་ནི་དོར་དགོས་ཀྱི་རེད་ཟེར་དེ་རེད། ད་མགོ་སྐོར་གཏོང་དགོས་པ་རེད་བ། ད་ལྟ་བོད་པ་དམག་ལ་ད་ལྟ་ཤིང་གི་མདའ་དང་སྨྱུག་མ་གི་གཞུ་སྤྲད་ཀྱི་ཡོད། ད་འདི་འདྲ་གི་འདི་སྒང་ལ་ད་ཁོ་རང་རྦད་དེ་གལ་ཏེ་བདག་དབང་ཡོད་པའི་སྒང་ནས་བྱས་ན་ཡང་དེ་ནས་བཟུང་སྟེ་ཨ་ནི་རྦད་དེ་མཆིལ་མ་དོར་བ་ནང་བཞིན་དོར་དགོས་པ་རེད་ཟེར་དེ་རེད། བཞི་བ་དེ། ད་བམ་པོ་བཞི་བ་གི་ལེའུ་གསུམ་པའི་དོན་ཚན་བཞི་བ་ནང་ལོགས་ནས་ང་ཚོས་ག་རེ་བདེན་དཔང་བྱས་པ་རེད་ཟེར་ན། ཕྱི་ལོ་1865གི་སྐབས་སུ་ཨ་ནི་ཉག་རོང་དམག་འཁྲུག་གི་ནང་ལོགས་ནས། ཨ་ནི་བོད་ཀྱི་དམག་དེ་ཨ་ནི་མན་ཇུ་གི་སི་ཁྲོན་གྱི་དམག་ལས་ཨ་ནི་སྟོབས་ཤུགས་ཆེ་བ་ཡིན་པ་དེ་ང་ཚོས་བདེན་དཔང་བྱས་ཡོད་རེད། དེ་ཡིན་དུས་སྒང་ལ་ད་འདིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། སྐབས་དེར་ད་ཚོ་བོད་དམག་གི་སྟོབས་ཤུགས་དེ་མན་ཇུ་གི་དམག་གི་སྟོབས་ཤུགས་ལས་ཆེ་བ་ཡིན་ན། སྐབས་དེར་ད་ཚོ་བོད་དམག་གི་གོ་ལག་དང་མཚོན་ཆ་ལ་སོགས་པ། ད་ལྟ་གོང་ནས་ལུང་འདྲེན་བཅུ་བ་གི་བཅུ་བ་ཨེ་གི་ནང་ལོགས་ནས་བསྟན་ཡ་གི་བོད་དམག་གི་ཨ་ནི་གོ་ལག་གོ་མཚོན་གཏན་འབེབས་བྱེད་ཡ་འདི་ལྟར་ལག་ལེན་བྱས་མེད་ཡ་དེ་གསལ་བོ་རེད། ད་འདི་གི་གོམ་གང་མདུན་སྤོས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་ཡིག་ཆ་འདི་ཅིག་དོན་དངོས་སུ་ལག་བསྟར་བྱེད་ཀྱི་མེད་ཡ་གི་ཨ་ནི་ག་རེ་ཟེར། དོན་དངོས་ཨ་ནི་ད་ཚིག་སྟོང་ཁོ་ན་ཡིན་པ་དེ་ཨ་ནི་བདེན་དཔང་བྱས་ཡོད་རེད་ཟེར་དེ་རེད། དེ་ནས་ད་ལུང་འདྲེན་བཅུ་བ་བེ་དེའི་གི་ཡིག་ཚང་གི་ཡོང་ཁུངས་དེ། ལུའུ་ཙུན་གྱིས་སོགས་ཀྱིས་བསྒྲིགས་པ། གོང་མས་གཏན་འབེབས་གནང་བའི་ཁྲིམས་ཡིག་དོན་ཚན་29ཡི་པར་གཞི་བརྟག་དཔྱད་སྡེ་བ་གཉིས་པ། ཤོག་གྲངས་75། ད་བམ་པོ་བཞི་བ་ལེའུ་བདུན་པའི་དོན་ཚན་བཞི་བའི་ནང་གསེས་དང་པོའི་ནང་གི་ལུང་འདྲེན་དགུ་བ་གི་དབྱེ་ཞིབ་གཉིས་པ་ལ་ཨ་ནི་གཟིགས་ལྟ་གནང་རོགས་ཟེར་འདུག་དེ་རེད། དེ་ནས་ད་དེ་འདི་གི་ཨ་ནི་དེ་རེད། ད་སྒྲིག་ཡིག་དོན་ཚན་29ཟེར་ཡ་དེ་གི་དོན་ཚན་བདུན་པ་དེ། དེ་ནང་ལོགས་ན། ད་དེ་དམག་མིའི་དྲག་ཆས་སྤྲས་ཡས་ལ་ཨ་ནི་བཅུ་ཆའི་ལྔ་མེ་མདའ། དང་ཨ་ནི་བཅུ་ཆའི་གསུམ་ལ་མདའ་གཞུ། བཅུ་ཆའི་གཉིས་ལ་མདུང་བཅས་དགོས་པར། དེ་སྔོན་གཞུང་བཞེས་བྱས་པའི་ཞྭ་དམར་བའི་འབྲོག་སའི་ཡོང་འབབ། མར་ད་ཡོང་འབབ་ཀྱི་མར་ལ་སོགས་དངུལ་སྲང་550་ལྷག་ཙམ་འདུག་པ་དེའི་ཐོག་ནས་དྲག་ཆས་རིགས་དང་མེ་རྫས་སོགས་ཟེར་བ་ད། འདི་ལུང་འདྲེན་འདིའི་གི་བརྗོད་བྱ་དེ་སྒྲིག་གཞི་དོན་ཚན་29་ཟེར་ཡང་ང་ཚོ་ངོ་མ་བཤད་བཞག་པས་འདིའི་གི་དོན་ཚན་བདུན་པ་དེ་རེད། ད་འདིའི་ནང་ལོགས་ནས། ཁོ་རང་ཚོ་གི་ད་བོད་ཀྱི་དམག་ལ་ཨ་ནི་གོ་ལོག་མཚོན་ཆ་ག་རེ་སྤྲད་དགོས་ན་དེ་རེད། དེ་ནས་ད་འདི་ལ་ད་ལྟ་འདིའི་ནང་ལོགས་ན་མེ་མདའ་ཟེར་ཡ་བྲིས་འདུག་ད་འདི་ཕལ་ཆེར་སྒྲིག་གཞི་དོན་ཚན་29་གི་བོད་ཡིག་གི་པར་གཞི་དེ་བཟོ་ཡིན་གྱི་རེད། ད་འདིའི་ནང་ལོགས་ལ་རྒྱ་ཡིག་ནང་ལོགས་ལ་ཉོ་ཆང་ཟེར་ཡ་ཅིག་བྲིས་པ་རེད། ད་ཉོ་ཆང་ཟེར་ཡ་འདི་ད་རྫས་མདའ་ཟེར་བསྒྱུར་བྱས་ན་ག་འདྲ་རེད་ན། སྐབས་དེར་ད་ཚོད་ཀྱི་ཅིག་མཚོན་མེ་མདའ་གི་ད་སྐབས་དེར་ད་བེད་སྤྱོད་བྱེད་ཡ་གི་ད་མེ་མདའ་གི་རིགས་ཅིག་རེད། འོ་དེ་རེད། གང་ལྟར་ཀྱང་ད་འདི་རེད། འདི་སྒྲིག་གཞི་དོན་ཚན་29་ནང་ལོགས་ཀྱི་ད་བོད་ཀྱི་དམག་གི་གོ་མཚོན་སྐོར་གཏན་འབེབས་བྱེད་རྒྱུ་དེའི་ནང་བརྗོད་བྱ་རེད། ད་དེ་ལ་ཡེ་ཤུ། འདི་འདྲ་དོན་ཚན་ཁ་ཤས་ཅིག་འདུག་ད་ཡེ་ཤུ་ལྔ་པ་ཆགས་འདུག་ཡེ་ཤུ་ལྔ་པ་དེ་ལུང་འདྲེན་10་པ་བི་གི་བརྗོད་བྱ་འདི་ཨ་ནི་རྒྱ་ནག་དམར་ཤོག་གིས་བཤད་བཞིན་པའི་སྒྲིག་གཞི་དོན་ཚན་29་ཟེར་ཡ་གི་ཆེས་ཡིད་ཆེས་བྱེད་ཆོག་ཡ་གི་པར་གཞི། ད་ལྟ་བམ་པོ་བཞི་པ་གི་ལེའུ་བདུན་པ་གི་ནང་གསེས་དོན་ཚན་བཞི་པའི་ནང་གསེས་དང་པོའི་ནང་ལོགས་ནས་བཤད་ཡ་གི་ཨ་ནི་ཆུ་གླང་སྒྲིག་ཡིག་ཟེར་ཡ་དེ་རེད། དེ་གི་དོན་ཚན་བདུན་པ་ཡིན། རེད། དེ་འདི་སྒང་ལ། དེ་འདྲ་ཡིན་དུས་སྒང་ལ། ད་འདི་རྒྱ་ནག་དམར་ཤོག་རང་གི་ཡིག་ཆ་ཡིན་པ་དང་། དེ་རེད། ད་རྒྱ་ནག་དམར་ཤོག་རང་ཁོ་རང་ཚོ་གི་ཡིག་ཆ་གཞི་བཟུང་བ་དང་། སྤྱི་ལོ་1891་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདིའི་གི་ཨ་ནི་བསྐྱར་བཅོས་བྱེད་རྒྱུ་གི་ཨ་ནི་ད་ལྟ་བོད་དམག་གི་གོ་ལོག་གཏན་འབེབས་ཟེར། གོ་ལོག་ད་གོ་ལོག་ལམ་ལུགས་ཟེར་ན་འདྲ། གོ་ལོག་གི་གཏན་འབེབས་ཟེར་འདིའི་གི་བརྗོད་བྱ་དེ་སྤྱི་ལོ་1793་ལོའི་གི་ཨ་ནི་ཆུ་གླང་སྒྲིག་ཡིག་ཟེར་ཡ་འདིའི་གི་བརྗོད་བྱ་དང་ཧ་ཅང་གི་འདྲ་བོ་འདུག་ཟེར། དྲུག་པ། ཡིན་ན་ཡང་། ད་ལྟ་གི་ཕྱི་ལོ་1891་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་ཨ་ནི་ད་ལྟ་གི་རྒྱ་ནག་དམར་ཤོག་གི་བྱེད་སྲོལ་འདིའི་ལག་བསྟར་དང་བརྩི་སྲུང་། རྒྱ་ནག་དམར་ཤོག་གི་བྱེད་རྒྱུ་གི་ད་རྒྱལ་ཁབ་ཀྱི་ཁྲིམས་འདིའི་ལག་བསྟར་དང་སྲུང་བརྩི། བྱེད་དགོས་ཡིན་ན་ཨ་ནི་དཀའ་ངལ་དེ་ལས་ཆེན་པོ་ཡོད་རེད། ག་རེ་ན་རྒྱ་ནག་དམར་ཤོག་གི་བྱེད་སྲོལ་ལྟར་ན། ཨ་ནི་མན་ཇུ་བཙན་རྒྱལ་གྱིས་ག་རེ་གསལ་བོ་ཅིག་བསྒྲགས་ཡོད་རེད་ན། སྒྲིག་ཡིག་དོན་ཚན་29་ཟེར་འདི། འདི་བརྩི་སྲུང་དང་ལག་བསྟར་བྱ་རྒྱུ་ད་ཧ་ཅང་ཁག་པོ་ཆགས་ཡོད་རེད། ག་ནས་རྒྱ་ནག་དམར་ཤོག་ག་རེ་བྱས་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱིས་གསལ་བསྒྲགས་བྱས་པའི་སྒྲིག་ཡིག་དོན་ཚན་29་ནང་། ཨ་ནི་ཇི་སྲིད་བར་དུ་བརྩི་སྲུང་ལག་བསྟར་བྱེད་དགོས་པ་ཤེས་སུ་འཇུག་དགོས། གལ་ཏེ་སྔར་བཞིན་རྒྱབ་འགལ་བྱེད་མཁན་ཡོད་ན་ཉེས་ཆད་དྲག་པོ་གཅོད་རྒྱུ་ལས་གུ་ཡངས་མི་གཏོང་ཟེར། ད་ཡ་དེ་ན་གསལ་བོ་དེ་འདྲ་བྲིས་ཡོད་རེད། ད་དེའི་སྐོར་དེ་བམ་པོ་བཞི་བ་གི་ལེའུ་བདུན་པའི་ནང་གསེས་དོན་ཚན་བཞི་བ་གི་ནང་གསེས་གཉིས་པ་གི་ནང་ལོགས་ན་ལུང་འདྲེན་10་པ་ཟེར་ཡ་དེ་ལ། དེའི་ནང་ལ་གསལ་བོ་བྲིས་ཡོད་རེད་ཟེར། དེ་ཟིག་རོགས་གནང་ཟེར་དེ་རེད། དེ་ནས་ད་ ཕྱི་ལོ་1793གི་སྒྲིག་ཡིག་དོན་ཚན་29གི་ནང་ལ་ག་རེ་བྱས་པ་ན། བྱ་མེད་པ་གི་ཨ་ནི་ད་འབྲོག་ས་གི་མར་ལ་སོགས་པ་གི་ཡོང་འབབ་དངུལ་སྲང་550ཐམ་པ་ཡིན་ཟེར་བྲིས་པ་རེད། དེའི་གི་ཨ་ནི་ད་གོ་ལོག་མཚོན་ཆ་བཟོ་གི་ཡིན་ཟེར། དེ་བྱས་ཡོད་རེད། ད་དངུལ་སྲང་550ཐམ་པ་འདི་ད་ལོ་རེ་རེ་ཡིན་ན། ཡང་ན་ཟླ་བ་རེ་རེ་ཡིན་ན། ཡང་ན་ལོ་གཅིག་གི་ཡོང་འབབ་ཡིན་ན། ཡང་མིན་ན་ཟླ་བ་གཅིག་གི་ཡོང་འབབ་ཡིན་ན། ག་རེ་ཡིན་ན། ཨ་ནི་ག་རེ་ཡིན་ན་ཟེར། ད་དེ་དོགས་འདྲི་རེད། དེ་འདྲའི་འདི་ག་ལ་ཕལ་ཆེར་ལོ་རེ་རེ་ཡིན་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་བོད་དམག་གི་ལ་ཨ་ནི་ལོ་རེ་རེ་གི་ད་འགྲོ་སོང་། བོད་དམག་གི་འགྲོ་སོང་དེ་ལོ་རེ་རེ་ལ་དངུལ་སྲང་550ཐམ་པ་ཡིན་ན། འདི་ཧ་ཅང་གི་ཉུང་ཉུང་ཡིན་པ་གསལ་བོ་རེད། གལ་ཏེ་འདི་ཐེངས་མ་གཅིག་ལ་ཨ་ནི་བཟོ་བའི་ཨ་ནི་འགྲོ་སོང་ཡིན་ན། དེ་ལ་ཨ་ནི་ཉུང་ཉུང་མ་རེད་པས། ད་འདིའི་སྐོར་ལ་གཤམ་གྱི་ཨ་ནི་མཆན་ལ་གཟིགས་རོགས་གནང་ཟེར་འདུག་ད་ཕྱི་ལོ་1891སླེབས་པའི་སྐབས་སུ། ཨ་ནི་གོང་གི་ཕྱི་ལོ་1793ལོའི་སྐབས་ཀྱི་བྱ་མེད་པ་གི་འབྲོག་ས་གི་མར་གི་ཡོང་འབབ་དེ་ཡོད་རེད་པས། གལ་ཏེ་ཡོང་འབབ་དེ་གྲངས་ཀ་མ་འདྲ་བ་འགྱུར་བ་བྱུང་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ཐོག་ནས། གཞན་ཡང་རྒྱ་ནག་དམར་ཤོག་གི་ངོས་ལེན་མ་བྱས་ཐབས་མེད་གི་ཅིག་ཡོད་པ་དེ། ཨ་ནི་ལི་ཧྥེང་ཡན་གོང་མས་གཏན་འབེབས་གནང་བའི་ལི་ཧྥེང་པུའུ་ཡི་ཨ་ནི་སྲོལ་ཡིག་ཟེར་ཡ་འདི་ཨ་ནི་གོང་མས་གཏན་འབེབས་བྱས་ཡ། གོང་མས་གཏན་འབེབས་བྱས་ཡ་དང་འདིའི་གི་པར་གཞི་ངོ་མ་ནི་དེ་ད་བར་ད་ལྟ་ཡང་ཉར་ཡོད་ཡ། དེ་རེད། ད་ཡིན་ན་ཡང་ལུང་འདྲེན་བཅུ་པ་ཨེ་གི་ནང་ལོགས་ནས། དེའི་ནང་ལོགས་ཀྱི་ད་ལྟ་གོང་མས་གཏན་འབེབས་གནང་བའི་ལི་ཧྥེང་ཡན་གྱི་སྲོལ་ཡིག་ཟེར་ཡ་དེའི་ནང་ལོགས་ནས། ཨ་ནི་ག་རེ་བྱས་པ་རེད་ན། ཨ་ནི་བྱ་མེད་པ་གི་འབྲོག་ས་འདི་གི་མར་གི་ཡོང་འབབ་དེ་ཨ་ནི་བེད་སྤྱོད་བྱས་ནས་ཨ་ནི་མཚོན་ཆ་བཟོ་གི་ཡིན། དེ་མ་ཚད་ཨ་ནི་ད་ལྟ་བྱ་མེད་པ་གི་རྒྱུ་ནོར་དང་ཨ་ནི་མཚོན་ཆ་ཉར་བ་དེ་ཚོ་ཨ་ནི་བོད་དམག་ལ་སྤྲད་དགོས་པ་རེད། དེ་མ་ཟད་ད་དེ་འདྲ་བྱས་པ་རེད། ཡིན་ན་ཡང་ད་ལྟ་གི་ད་སྲོལ་ཡིག་འདིའི་ནང་ལོགས་ལ། ཨ་ནི་ད་ལྟ་གི་སྒྲིག་དོན་ཚན་29གི་སྲོལ་ཡིག་ནང་གི་ཨ་ནི་ད་དོན་འཁྱོལ་ཆ་རྐྱེན་དེ་ཚོ་ཨ་ནི་སྒྲིག་དོན་ཚན་29གི་ཨ་ནི་ངོས་ལེན་བྱས་མི་འདུག་ཟེར་དེ་རེད། ད་ཕྱི་ལོ་1891གི་ཨ་ནི་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་གི་ངེས་པར་དུ་བརྩི་སྲུང་བྱེད་དགོས་ཡ་དེ་ཨ་ནི་སྒྲིག་དོན་ཚན་29ཡིན་ནམ། ཡང་ན་གོང་མས་གཏན་འབེབས་གནང་ལི་ཧྥེང་པུའུ་ཡི་སྲོལ་ཡིག་ཟེར་ཡ་དེ་ཡིན་དགོས་རེད། ད་དེའི་ནང་ལོགས་ནས་གལ་ཏེ་དེའི་ནང་ལོགས་ཀྱི་བྱེ་བྲག་གཅིག་ཨ་ནི་བརྩི་སྲུང་བྱེད་དབང་དུ་བཏང་ཡིན་ན་ཡང་། ཡིན་ན་ཡང་གནད་དོན་དེ་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་རེད་ན། ཡིག་ཆ་གཉིས་ཆ་ནང་ལོགས་ནས་དོན་དམ་པའི་ཨ་ནི་དགོས་འདུན་ག་རེ་ཡིན་པ་དེ་ཨ་ནི་གསལ་བོ་བཟོ་ཐུབ་ཀྱི་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ཨ་ནི་དངོས་གནས་ཀྱི་དོན་དམ་པའི་རྒྱལ་ཁབ་ཀྱི་ཁྲིམས་གཞུང་གཅིག་གི་ཚིག་བརྗོད་ འདི་ལྟ་བུའི་ཨ་ནི་ཅིག་གསལ་བོ་མེད་ཡ་དང་ཨ་ནི་རབ་རིབ་ཙམ་ཡོང་གི་རེད་པས། ཡིན་སྲིད་ཀྱི་རེད་པས། གལ་ཏེ་ཨ་ནི་རྒྱ་ནག་གི་ལོ་བརྒྱ་ཕྲག་མང་པོའི་སྔོན་གྱི་ཨ་ནི་ད་ལྟ་ཁྲིམས་སྲོལ་ལ་སོགས་པ་ཨ་ནི་འདི་ལྟ་བུའི་ཨ་ནི་གསལ་བོ་མེད་པ་རབ་རིབ་ཡིན་ཟེར་ན། དེ་ནི་དོན་དམ་པའི་སོ་སོ་གི་མེས་པོ་གི་རིག་གཞུང་གི་ཆུ་ཚད་ལ་ཨ་ནི་མཐོང་ཆུང་དང་དེ་ལ་ཨ་ནི་དེའི་སྐོར་མ་ཤེས་པའི་སྐྱོན་རེད། དེ་ནི་ད་ང་ཚོ་ཕྱི་ནི་གོམ་པ་དུང་ཕྱུར་གཅིག་བྱས་ནས་བཤད་རུང་། གལ་ཏེ་ཀྲུང་ཧྭ་བཙན་རྒྱལ་གྱི་དབང་སྒྱུར་པ་གིས་བོད་ལ་དབང་སྒྱུར་བྱེད་ཡ་གི་ཁྲིམས་གཞུང་གི་ཨ་ནི་ཆུ་ཚད་གནས་ཚད་དེ་འདི་ལྟ་བུ་ཅིག་ཡིན་ན། བོད་པ་གིས་ངེས་པར་དུ་ཨ་ནི་འདི་ལྟ་བུའི་ཨ་ནི་ག་རེ་ཟེར་དགོས་རེད། རིག་གཞུང་ག་རེ་ཟེར་དགོས་རེད། ད་ཚད་གཞི་དམའ་བ་འདི་ལྟ་བུའི་ཨ་ནི་སྲིད་གཞུང་དེ་ཨ་ནི་ངེས་པར་དུ་བོད་ནས་མཐར་སྐྲོད་གཏོང་དགོས་རེད་ཟེར་དེ་རེད། དེ་ནི་མཆན་གྱི་ནང་ལོགས་ལ། རྒྱ་ནག་གི་ཤེས་བྱ་ཀུན་འདུས་ཆེན་མོ་ཟེར་གོ་ནོ་དེ་གི་རྒྱ་ནག་གི་ལོ་རྒྱུས་དང་པོ་ཟེར་ཡ་དེ་ཕྱི་ལོ་1992ཟླ་བ་4པའི་པར་གཞི་ལྟར་ན། ཤོག་གྲངས་502གི་ནང་ནས། ཨ་ནི་ཆིན་བཙན་རྒྱལ་དང་ཨ་ནི་ཀྲུང་གུང་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ན། ལས་དོན་བྱེད་ཕྱོགས་ཟེར་ཡ་འདི་གི་དམིགས་ཡུལ། ཨ་ནི་བོད་ལ་རོགས་པ་བྱེད་ཡ་དང་། བོད་ཀྱི་ལས་དོན་ཨ་ནི་དག་ཐེར་བྱེད་ཡ། དག་བཅོས་བྱེད་ཡ་ལ་སོགས་པ་དེ་འདྲ་རེད། འདི་ནི་ག་རེ་བསྟན་དགོས་པ་རེད་ན། བདག་པོ་ཡིན་མཁན་གྱི་རྒྱལ་ཁབ་དེ་གི་ཨ་ནི་བོད་ཀྱི་ཚབ་བྱས་ནས་ཨ་ནི་དེ་ལ་འཆར་འགོད་དང་། ཨ་ནི་དམག་གི་འགྲོ་སོང་ལ་སོགས་པ་གི་སྔོན་རྩིས་བཟོ་གི་ཡོད་ཡ། སྔོན་རྩིས་ཟེར་ཡ་དེ། དེ་གི་འགྲོ་སོང་སྔོན་རྩིས་ཀྱི་འགྲོ་སོང་དེ་མན་ཇུའི་དབང་སྒྱུར་བྱས་པའི་རྒྱ་ནག་ནང་ཁུལ་གྱི་ས་ཆ་གི་ཨ་ནི་མི་གཅིག་གི་ཨ་ནི་རྫོང་དཔོན་གཅིག་ལ། རྫོང་དཔོན་ཟེར་ཡ་དེ་ད་གནས་རིམ་བདུན་པ་གི་ད་བོད་ནས་ཆུང་ཆུང་དེ་རེད་བ། འོ་དེ་ལྟ་བུ་ལ་ཨ་ནི་ཞལ་འདེབས་བྱེད་བཅུག་གི་བརྒྱ་ཆ་གི་གཅིག་རེ་ཟིན་གི་མི་འདུག་ཟེར། ཨ་ནི་དེ་མ་ཚད་ཨ་ནི་ནན་བརྗོད་བྱེད་དགོས་ཡ་ཅིག་ལ། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་ཡིག་ཆ་འདི་དང་རིག་པའི་དོན་ཚན་29ཚང་མ་གི་ནང་ལོགས་ནས། བོད་ཀྱི་དམག་ལ་ཨ་ནི་མཚོན་ཆ་གི་གོ་ལོག་མཚོན་ཆ་གི་ཨ་ནི་འགྲོ་སོང་དེ་ལ་ཨ་ནི་ཡོང་ཁུངས་གཞན་དག་ཡོད་པ་ཨ་ནི་བརྗོད་མི་འདུག་ཟེར། དེ་མ་ཚད་ཨ་ནི་གལ་ཏེ་ཡོང་ཁུངས་གཞན་དག་ཡོད་པའི་དབང་དུ་བཏང་ན་ཡང་ཟེར། ཨ་ནི་ཞྭ་དམར་པ་གི་ཨ་ནི་ད་དངུལ་ཡོང་ཁུངས་དེ་ཨ་ནི་ཁོ་རང་ཚོ་གི་ད་གསལ་བོ་སྟོན་རྒྱུ་གི་ཨ་ནི་ཡོང་ཁུངས་ཁོ་ན་དེ་གཅིག་པོ་རེད། དེ་ཡིན་པའི་ཆ་ནས་འདིའི་གི་ཨ་ནི་བོད་ཀྱི་དམག་གི་འགྲོ་སོང་གི་ཡོང་ཁུངས་ཆེན་པོ་ཅིག་ཟིན་ཡོད་ཡ། ཧ་ཅང་ཆེན་པོ་ཅིག་ཟིན་ཡོད་པ་ཨ་ནི་གསལ་བོ་རེད། བདུན་པ། ཡིན་ན་ཡང་ལུང་འདྲེན་10པ་ཨེ་དང་ལུང་འདྲེན་10པ་བི་གིས་གསལ་བོ་ཡིན་པ་དང་ཨ་ནི་གཅིག་མཐུན་ཡིན་པ་གཅིག་ནི་ག་རེ་རེད་ཟེར་ན། གསལ་བོ་ཡིན་པ་དེ་ཆིན་བཙན་རྒྱལ་གྱི་ཨ་ནི་ལོ་བརྒྱ་ཕྲག་གི་ནང་ལོགས་ལ་ཨ་ནི་ཐོག་མཐའ་བར་གསུམ་དུ་གཏན་འབེབས་བྱེད་རྒྱུ་ཡང་ན་བསྒྲག་རྒྱུ། དེ་མ་ཚད་ ཅིག་ནམ་ཡང་ལག་བསྟར་བྱེད་དགོས་ཡ་གི་ཨ་ནི་བོད་གི་དམག་གི་གོ་ལོག་ལ་སོགས་པ་གི་ད་ཅིག་གོ་མཚོན་ལ་སོགས་པ་གི་ཆ་རྐྱེན་དེ་ག་རེ་རེད། གོ་ལོག་དེ་ག་རེ་རེད་ཟེར་ན། བཅུ་ཆ་གི་གསུམ་ལ་ད་མདའ་གཞུ། བཅུ་ཆ་གི་གཉིས་ལ་གྲི་དང་མདུང་རེད། དེ་མ་ཟད་ད་ལྟ་གི་མདའ་གཞུ་དེ་ཤིང་གི་གཞུ་དང་། འོ་མ་རེད། ཤིང་གི་མདའ་དང་། ཤིང་གི་གཞུ་དང་སྨྱུག་མའི་མདའ་ཟེར། ཨ་ནི་དེ་འདྲ་བཀོད་ཡོད་རེད་ཟེར་དེ། ད་ཕྱི་ལོ་1891གི་ལོ་ཨ་ནི་བསྐྱར་བཅོས་བྱེད་རྒྱུ་གི་ད་ལྟ་གི་སྲོལ་ཡིག་ཟེར་ཡ་དེ། ལི་ཧྥང་ཡན་གི་གོང་མའི་གཏམ་དཔེ་ནང་ལི་ཧྥང་ཡན་གི་སྲོལ་ཡིག་ཟེར་ཡ་འདི་ནང་ལོགས་གི་ད་ལྟ་གི་བོད་གི་ཁྲིམས་དང་ལམ་ལུགས་ཟེར་ཡ། ཟེར་ཡ། དང་འདི་ལྟ་བུའི་ཨ་ནི་ཡིག་ཆ་གཞན་པ་དེ་གལ་ཏེ་བོད་པ་ཅིག་གིས་མཐོང་བ་ཡིན་ན། ཨ་ནི་བོད་པ་དེ་ངུ་དགོས་ནི་ན་གད་མོ་ཤོར་དགོས་ནི་ན་ཡང་ན་ཁོང་ཁྲོ་ཟ་དགོས་ན་ཅིག་ཆི་ཟིག་བྱེད་དགོས་ན་མི་ཤེས་ནི་ཟིག་གི་དེ་འདྲ་ཆགས་ས་རེད། དེ་འདྲ་ཡིན་ཙང་ད་གཤམ་ནས་ཨ་ནི་ང་ཚོ་དཔེ་མཚོན་ཅིག་བཀོད་གི་ཡིན་ཟེར། ད་ལུང་འདྲེན་11པ་དེ་རེད། ལུང་འདྲེན་11པ་གི། ལུང་འདྲེན་11པ་ཡིག་ཚང་གི་ཁུངས་དེ་གོང་མའི་གཏན་འབེབས་གནང་བའི་ལི་ཧྥན་པུའུ་ཡི་སྲོལ་ཡིག་བོད་ཀྱི་ཁྲིམས་དང་ལམ་ལུགས་ཤོག་གྲངས་454ནས་455རེད། ཨ་ནི་འདམ་གསེས་བྱས་པའི་བོད་ཀྱི་དམག་མི་ཚང་མས་སྐྲ་བཞར་དགོས་པའི་བཀའ། དམག་མིའི་རྒྱབ་མདུན་དུ་ཧྥན་དམག་ཟེར་བའི་ཡི་གེ་གཉིས་འབྲི་དགོས། ཧྥན་གྱི་དཔོན་རིགས་དང་ཧྥན་དམག་གི་འགྲོ་སོང་ཚང་མ་བོད་འདུས་མའི་གཞུང་དང་བོད་གཞུང་གིས་གཏོང་དགོས། ད་འདི་ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་གི་བརྗོད་བྱ་རེད། དེ་འདི་སྒང་ལ་དེ་ལུང་འདྲེན་དེ་ལ་ནི་རྩོམ་པ་པོ་འདི་དབྱེ་ཞིབ་ལྔ་ཅིག་བྱས་འདུག་དང་པོ་དེ། ད་ཁོང་གི་བརྗོད་བྱ་དེ་ན་བོད་རིགས་ཀྱི་ད་བོད་དམག་གི་དམག་གི་འགྲོ་སོང་དེ་ཨ་ནི་བོད་གཞུང་གི་འགན་འཁུར་དགོས་པ། དེ་ཡིན་པའི་ཆ་ནས་ཁོ་ད་མན་ཇུའི་དམག་མ་ཡིན་པ་ད་བོད་གཞུང་གི་བོད་དམག་རེད་བ། བོད་དམག་རེད་ཟེར། དེ་མ་ཚད་ཨ་ནི་དེ་འདྲ་ཡིན་ན་ཡང་ད་ཁོ་རང་ཚོ་གི་རེ་བ་ག་རེ་བཏོན་ཡོད་རེད་ན། ཁོ་དམག་མི་གི་གོན་པ་གི་ཐོག་ལ་ཨ་ནི་བོད་ཡིག་གི་རྟགས་རང་གི་དཔེར་ན་ད་བོད་དམག་ཟེར་ཡ། དེ་འདྲ་གོན་དགོས་ཡ་རེ་འདུན་བཏོན་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་བོད་ཡིག་མ་ཡིན་པའི་ཨ་ནི་རང་གིས་རང་ལ་མཐོང་ཆུང་བྱེད་ཡ་གི་ཧྥན་པིན་ཟེར། ཧྥན་ཟེར་ན་ད་སྤྱིར་བཏང་ཀླ་ཀློ་དང་། ད་སྤྱིར་བཏང་མན་ཇུ་དང་། མན་ཇུ་གི་ཁོ་རང་ཚོའི་རིགས་སུ་གཏོགས་པ་མ་ཡིན་པ་མན་ཇུའི་དབང་སྒྱུར་བྱེད་མི་ཡ་གི་དེ་ཚོ་ལ་ཚང་མ་ཧྥན་རྒྱག་གི་ཡོད་རེད། ད་འདི་མཐོང་ཆུང་གི་ཐ་སྙད་དེ་ཡོད་རེད། ཧྥན་པིན་ཟེར། ད་འདི་དེ་འདྲ་གི་རྟགས་ཅིག་དགོས་ཟེར། དེ་མ་ཚད་ད་ལྟ་ད་མན་ཇུ་གི་དམག་མིའི་ནང་བཞིན་ཨ་ནི་སྐྲ་བཞར་ནས་ཨ་ནི་རལ་བ་འཇོག་དགོས་ཟེར་དེ་བཏོན་ཡོད་རེད། འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་སུ་ཨ་ནི་ཉི་ཧོང་གི་འདི་དང་ཝང་ཅིན་ཝུའེ་གི་སྲིད་གཞུང་ལ། ཝང་ཅིན་ཝུའེ་གིས་ནི་དམག་ཕོགས་སྤྲད་བཞིན་པའི་ཨ་ནི་རྒྱ་གི་དམག་མི་དེ་ཚོ་ལ་ཨ་ནི་ཉི་ཧོང་གི་ལྭ་གོན་གི་ཞིག་ཨ་ནི་དེའི་སྒང་ལ་ཉི་ཧོང་གི་ཡི་གེ་གི་ཨ་ནི་མཐོང་ཆུང་བྱེད་ཡག་གི་ཙི་ན་ཙི་ན་གི་དམག་ཟེར་དེ་འདྲ་བྲིས་ཡོད་རེད་པས། དེ་འདྲ་བྱས་དེ་འདྲ་གི་དགོས་འདུན་བཏོན་མྱོང་ཡོད་རེད་པས། ད་དོན་དངོས་སུ་ག་རེ་རེད་ཟེར་ན། ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདིའི་ནང་གི་དགོས་འདུན་དང་རེ་བ་བཏོན་པ་དེ་ཚོ་མན་ཇུ་བཙན་རྒྱལ་གྱིས་སོ་སོ་གིས་སོ་སོ་ལ་བཤད་པའི་སྐད་ཆ་ཅིག་ཡིན་པ་ཙམ་ད་ག་རང་རེད། འདི་གིས་ཨ་ནི་ག་རེ་ཟེར་དགོས་རེད། ཆིང་བཙན་རྒྱལ་གྱི་དོན་དམ་པའི་ཨ་ནི་དབང་ཆ་ཡོད་པ་དང་དབང་ཤུགས་ལ་བརྟེན་ནས་ནི་བོད་པ་ལ་བཙན་དབང་གི་ད་ ད་ལྟ་འདི་བོད་ཀྱི་ཁྲིམས་དང་ལམ་ལུགས་ཀྱི་ནང་ལོགས་ལ་དོན་ཡག་གི་སོ་སོ་ལ་དམའ་འབེབས་བྱེད་ཡ། སོ་སོ་ལ་མཐོང་ཆུང་བྱེད་ཡ་གི་དེ་འདྲ་གི་དགོས་འདུན་དེ་ལག་བསྟར་བྱེད་གི་བཞུགས་ཡོད་ཡ་གི་ཡིད་བརྟན་ཆོག་པའི་ཨ་ནི་དཔང་རྟགས་ཅི་ཡང་མི་འདུག་ཟེར་གི་རེད། ད་ཡིག་ཆ་གཉིས་པ། བམ་པོ་བཞི་བ་གི་ལེའུ་གསུམ་པའི་དོན་ཚན་བཞི་བ་གི་ནང་ལོགས་ནས་ང་ཚོས་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། སྤྱི་ལོ་1865གི་སྐབས་སུ། ཨ་ནི་བོད་དམག་ནི་ཨ་ནི་དོགས་གཞི་ཅི་ཡང་མེད་པའི་སྒོ་ནས་ཨ་ནི་ཁོ་རང་བཙན་གྱི་རང་སྐྱ་འཕེར་བ། རང་བཙན། མན་ཇུ་ལས་རང་བཙན་ཡིན་པའི་ཨ་ནི་དམག་མི་ཡིན་པ་དེ་གསལ་བོ་གཏན་འཁེལ་ཚར་རེད། དེ་ཡིན་པའི་ཆ་ནས་ལུང་འདྲེན་11གི་སྤྱི་ལོ་1891གི་བརྗོད་བྱ་འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་འདི་ཨ་ནི་ཚིག་སྟོང་དང་ཁོག་སྟོང་ཙམ་པ་དེ་ཨ་ནི་གསལ་བོ་ཡང་བསྐྱར་བདེན་དཔང་བྱེད་ཡ་རེད། དོན་མེད་སྟོང་བཤད་ཡིན་པ། དོན་མེད་སྟོང་བཤད་ཡིན་པ་ཡང་བསྐྱར་བདེན་དཔང་བྱེད་ཡ་རེད་ཟེར་དེ་རེད། དེ་ནས་ཡིག་ཆ་གསུམ་པ། ལུང་འདྲེན་10པ་A དང་ལུང་འདྲེན་10པ B གིས་ག་རེ་བསྟན་ཡོད་རེད་ཟེར་ན། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདི་དང་སྒྲིག་ཡིག་དོན་ཚན་29གི་ནང་ལོགས་ནས། ད་ལྟ་བོད་དམག་གི་ད་གོ་མཚོན་གྱི་གཏན་འབེབས་ཟེར་ཡ་འདི་དང་། ཨ་ནི་ཡིག་ཆ་འདི་གཉིས་ཆ་གི་གཏན་འབེབས་བྱེད་ཡ་ཕན་ཚུན་འགལ་བ་ཡིན་རུང་། ཡིན་ན་ཡང་ད་ལྟ་དེ་ལུང་འདྲེན་11གི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། བོད་ཀྱི་ཁྲིམས་དང་ལམ་ལུགས་ཀྱི་ནང་ལོགས་ནས་སྐྲ་བཞར་དགོས་ཡ་དང་། སོ་སོ་གིས་སོ་སོ་ལ་མཐོང་ཆུང་བྱེད་ཡ་གི་ཕན་པའི་ཟེར་ཡ་དེའི་གི་དགོས་འདུན་དེ་ཚོ་སྒྲིག་ཡིག་དོན་ཚན་29ནང་ལོགས་ལ་ཡོད་པ་མ་རེད། དེས་མ་ཚད། ཆིང་གི་དངོས་བཀོད་ལོ་རྒྱུས་ནང་ལོགས་བཀོད་ཡོད་ཡ་གི་བོད་ཀྱི་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་ཡིག་ཟེར་ཡ་དེ་ཚོའི་ནང་ལོགས་ལ་མི་འདུག་ཟེར། ཡིག་ཆ་བཞི་བ། གལ་ཏེ་ལུང་འདྲེན་10པ་དང་11གིས་བསྟན་པའི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དང་། ཡང་ན་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་ལྟ་བུའི་ཨ་ནི་དགོས་འདུན་བཏོན་ཡ་དེ་ཕན་ཚུན་ནང་འགལ་ཡིན་པ། འདི་གིས། འདི་དང་ད་ག་ནང་བཞིན་ད་དཔེ་མཚོན་གཅིག་དེ་སྒྲིག་ཡིག་དོན་ཚན་29དོན་ཚན་དང་པོ་དེ་རྒྱ་ནག་དམར་ཤོག་གི་ཧ་ཅང་གལ་ཆེན་པོ་ཡིན་པ་ངོས་འཛིན་གྱིས། ད་ལྟ་ད་ག་རེ་ཟེར་དགོས་རེད། གསལ་བོ་འཁྲིད་ནས་ནི་ཏཱ་ལའི་བླ་མ་གི་ཡང་ག་རེ་ཟེར་དགོས་རེད། ཡང་སྲིད་ངོས་འཛིན་བྱེད་དགོས་ཟེར་ཡ་གི་དགོས་འདུན་དེ་དང་། དེ་ཨ་ནི་ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་འདིའི་ནང་ལོགས་ནས། ད་ལྟ་གི་གསལ་བོ་འཁྲིད་ཡ་ཡང་ན་གསལ་བོ་འཁྲིད་ཡ་འདིའི་སྐོར་གི་ཨ་ནི་དགོས་འདུན་རྩ་བ་ནས་མི་འདུག་འོ་དེ་འདྲ། ད་དེ་སྒྲིག་དོན་ཚན་29དང་ཨ་ནི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་འདི་གཉིས་ཀྱི་ནང་ལོགས་ཀྱི་ཨ་ནི་འགལ་བ་དང་མ་འགལ་ས་དེ་རེད་སྐོར་རེད། དེ་ལྔ་བ་དེ། ཡིག་ཆ་ལྔ་བ་དེ། གལ་ཏེ་སྤྱི་ལོ་1842གི་ལོ་ཨ་ནི་དབྱིན་ཇིའི་གི་ཧོང་ཀོང་དབང་སྒྱུར་བྱས་པའི་རྗེས། ཡང་ན་སྤྱི་ལོ་1895གི་ལོ་ཉི་ཧོང་གིས་ད་ལྟ་ཐའེ་ཝན་དབང་སྒྱུར་བྱས་པའི་རྗེས་སུ། ཨ་ནི་ད་ལྟ། སྤྱི་ལོ་1891ལོའི་གི་ད་ལྟ་ཡིག་ཆ་འདིའི་གི་ནང་ལོགས་ཀྱི་ད་ལྟ་ལུང་འདྲེན་11ལྟ་བུའི། འདི་ལྟ་བུའི་བརྗོད་བྱ་དང་འདི་ལྟ་བུའི་ཚིག་སྦྱོར་གི་ཨ་ནི་ད་ལྟ་གི་དོན་ཚན་བཏོན་ནས། ཨ་ནི་བོད་པ་དེ་དོན་ཚན་བཏོན་ནས། ཨ་ནི་རྒྱ་ནག་མི་མང་ལ་དེ་འདྲ་གི་དགོས་འདུན་འདོན་རྒྱུ་གི་ཨ་ནི་དེ་འདྲ་གི་ཡིག་ཆ་དང་དེ་འདྲ་འགྲེམས་སྤེལ་བྱས་ཡོད་ན། ད་ཡིག་ཆ་དེ་ཚོ་དེ་རིང་ཨ་ནི་རྒྱ་ནག་གི་རྒྱལ་ཁབ་ཀྱི་ཞབས་འདྲེན་ཡིན་པ་དང་། ཨ་ནི་བཙན་རྒྱལ་རིང་ལུགས་ལ་ངོ་རྒོལ་བྱེད་ཡ་གི་ཆེས་ཡག་ཤོས་གི་ཨ་ནི་བསླབ་དེབ་གི་ཨ་ནི་ཆགས་འགྲོ་གི་རེད་ཟེར་ཏེ། ལགས་སོ། ད་འདི་ནས་མཚམས་བཞག་ཚར་ན་ནི། ད་ད་རེས་དུས་ཚོད་དེ་ཚོད་རིང་པོ་འདྲ་བོ་ཆགས་སོང་། ཨ་ནི་ད་མུ་མཐུད་དུ་ངོ་སྤྲོད་བྱས་ན་འདི་བརྗོད་བྱ་འདི་མང་པོ་འདྲ་བོ་ཅིག་རེད་ཤག་བྱས་ཙང་ད་འདི་མཚམས་བཞག་ཚར་གི་ཡིན་ཤག་མཚམས་བཞག་ཚར་གི་ཡིན། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། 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 ཨ་ནི་བདུན་ཕྲག་